ཨ་ནི་དེ་རིང་ང་དང་མཉམ་དུ་ང་ཚོ་ཀླུ་རྒྱལ་ཁམས་ཚན་གྱི་རྒན་ངག་དབང་རྡོ་རྗེ་ལགས་མཉམ་དུ་བཞུགས་ཡོད་རེད། ཨ་ནི་དེ་རིང་གི་ཨ་ནི་ད་བརྗོད་བྱ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་རྒན་ཁོ་རང་བྱས་པ་ཡིན་ན་ལོ་མང་པོ་ཞེ་པོ་ཅིག་སློབ་གཉེར་བྱས་རྗེས་ཉམས་མྱོང་ཐོན་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་སྐོར་ལ་སློབ་གཉེར་བྱེད་ཚུལ་སྐོར་ལ་ཅིག་འདི་སྐད་ཆ་ཅིག་དྲིས་པ་དྲན་སོང་། ཨ་ནི་རྒན་ལགས་དང་པོ་དེ་ཉིད་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ཨ་ནི་ཁྱོད་རང་ལོ་མང་པོ་ཞེ་པོ་ཅིག་ད་སློབ་གཉེར་བྱས་པ་རེད། ཨ་ནི་སློབ་གཉེར་བྱེད་ལུགས་བྱེད་སྟངས་བྱས་པ་ཡིན་ན་ཨ་ནི་ག་འདྲས་བྱེད་དགོས་རེད་ཟེར་ན་དང་པོ་དེ་དྲི་བ་དེ་ཡིན། ལགས་སོ། ད་བསླབ་པ་སློབ་གཉེར་ལབ་ན་ད་ང་རང་འདྲ་བོ་ཆགས་པ་ཆ་བཞག་པ་ཡིན་ན་ད་དེ་འདྲ་དེ་ང་རང་ཚོ་སྡོད་ས་འདི་ནང་ལ་2007་ལ་ཨ་ནི་འབྱོར་ཡིན་རོ། ཨ་ནི་ཟླ་བ་ཌི་སེམ་བར་དེ་བས་ཅིག་ལ་ང་ཚོ་འདི་ལ་ཨ་ནི་འབྱོར་ཡོད། དེ་ནས་ད་ལྟའི་བར་དུ་ད་ད་དང་ལོ་19་ཙམ་འགྲོ་གི་འདུག་སློབ་སྦྱོང་བྱས་ནས་རོ། 2007་ནས་ད་དེང་ད་དེང་སང་ད་2026་ལ་ཚར་རོ། སོང་ཙང་ད་དེ་ནང་ལ་ངས་ད་ང་རང་གི་ཉམས་མྱོང་འདྲ་བོ་བཤད་པ་ཡིན་ན་ད་དངོས་གནས་ད་དེ་ནང་དང་པོ་ད་ང་རང་སློབ་གྲྭ་ལ་འཛིན་གྲྭ་ད་ནི་གཉིས་པ་ནས་10་པ་བར་དུ་འགྲོ་ཡིན་རོ། སློབ་གྲྭ་དུ་དེ་ནས་དེ་གཙོ་བོ་དེ་ག་རེ་རེད་ད་དེང་སང་གི་ང་རང་ཚོ་གི་ནི་ཤེས་ཡོན་ད་དབྱིན་ཇི་དང་བོད་ཡིག་དང་ད་སྙན་ངག་དང་སུམ་རྟགས་དང་ད་ཤེས་དགོས་ཡ་ད་དཔེ་ཆ་གཅིག་པོ་གྲྭ་པ་ཡིན་མི་ཆ་ལ་དཔེ་ཆ་གཅིག་པོ་ཤེས་ན་ཕན་ཐོགས་ཀྱི་མི་འདུག་བ། གྲྭ་པ་སློབ་གཉེར་ལབ་ཡ་དེ་ལ་ང་རང་ཚོ་ག་རེ་དཔེ་ཆ་གཅིག་པོ་ཤེས་ན་ཕན་ཐོགས་ཀྱི་མི་འདུག་བ། ད་ང་ཚོ་དེ་ག་རེ་ཡིན་ན་དབྱིན་ཇི་ཡིན་ན་བོད་ཡིག་ཡིན་ན་ག་རེ་ཡིན་ན་དེ་ཤེས་དགོས་རྒྱུ་མཚན་དབྱིན་ཇི་དང་བོད་ཡིག་ག་རེ་བྱས་ནས་ཤེས་དགོས་འདུག་ལབ་འོང་དུས། ང་ཚོ་གྲྭ་པ་སྤྱི་ཚོགས་ཁོ་རང་ལ་བསྡད་མཁན་ཅིག་དབང་དུ་བཏང་བ་ཡིན་ན་ཁོ་འགྲིག་གི་རེད་རོ། མི་ཚ་གི་དེ་འདྲ་གི་ཅིག་ཨ་ནི་དཀའ་ལས་ཅིག་སྐད་ཆ་དེ་འདྲ་བཤད་དགོས་ཡ་ཅིག་དགོས་པ་རྒྱུ་མཚན་ཅིག་མཐོང་གི་མི་འདུག་ཡིན་ན་ཕྱི་ལོགས་ཅིག་འགྲོ་བ་ཡིན་ན་ད་ཕྱི་ལོགས་འགྲོ་དུས་སྐབས་སུ་ད་ཨ་ནི་རོགས་པ་དང་མང་པོ་ཅིག་ཡོད་པ་ཡིན་ན་དཀའ་ངལ་འཕྲད་ཀྱི་མི་འདུག་རོ། སྐད་ཆ་ག་རེ་བཤད་ན་མ་བཤད་ན་རོགས་པ་ཅིག་དམིགས་བསལ་དཀའ་ངལ་ཅིག་འཕྲད་ཀྱི་མི་འདུག་ད་རོགས་པ་མེད་པའི་སོ་སོ་གཅིག་པོ་འགྲོ་ཡའི་དུས་ཚོད་ཅིག་འཁེལ་བ་ཡིན་ན་ད་དེ་ནི་སྐབས་དེ་ལ་ད་སོ་སོ་ལ་ཤེས་ཡོན་ཅིག་མེད་པ་ཡིན་ན་སྐད་ཆ་ཅིག་མ་བཤད་པ་ཡིན་ན། དཀའ་ངལ་ག་མེད་སྣ་མེད་འཕྲད་ཀྱི་འདུག་ད། དེ་སྔ་མི་ཚེ་ནང་དཔེ་ཉམས་མྱོང་མང་པོ་འཕྲད་ཚར་རེད། དེ་སྔ་ཕྱོགས་མང་པོ་ཚོར་འགྲོ་འོང་དུས་ད་སོ་སོ་རོགས་པ་ཡོད་དུས་དཀའ་ངལ་ཁྱོན་ནས་འཕྲད་ཀྱི་མི་འདུག་སྐད་ཆ་བདེན་པ་རེད་རོ། ད་དེ་ནང་ང་རང་ཚོ་གི་དཔེ་བཞག་པ་ཡིན་ན། ད་ཕྱི་ལོགས་འགྲོ་བ་ཅིག་འགྲོ་བ་ན་ད་ང་ཚོ་གི་དཔེར་ན་དང་པོ་ཁོ་རང་ང་རང་ཚོ་གི་འགྲོ་བ་ལ་ང་རང་ཚོ་གི་ད་བྷས་ཊི་ཀེ་ཊི་གཏོང་དགོས་ཡ་དང་ཨིན་ཇི་ད་ག་རེ་ཟེར་ན་ད་གནམ་གྲུ་ཊི་ཀེ་ཊི་གཏོང་དགོས་ཡ་དང་ད་ཊེག་སི་ཊི་ཀེ་ཊི་གཏོང་དགོས་ཡ་དང་མང་པོ་ཞིག་ང་རང་ཚོ་ཁྱེར་གྱི་འདུག་བ། ད་མི་གཅིག་མེད་པ་ན་ད་སོ་སོ་སྒང་ལ་འགན་དེ་སོ་སྒང་ལ་སླེབས་ཚར་བ། ད་སོ་སོ་གཏོང་མ་ཤེས་ན་དེ་ནི་ད་ག་རང་བསྡད་རེད་དཔེ་ཁོ་རང་། ལྐུགས་པ་ནང་བཞིན་བསྡད་བསྡད་རེད། ད་དྲང་པོ་བྱས་པ་ཡིན་ན། ད་སོ་སོའི་ལག་པ་ལ་གཅིག་ཡོད་པ་ཡིན་ན་ཡང་གཅིག་སྟོན་གཅིག་བྱས་ཀྱི་འདུག་དེ་བྱས་ནས་ད་སློབ་གྲྭ་འགྲོ་བ་ནི་དེ་འདྲའི་ཆེ་བོ་བྱེད་ཐུབ་ཀྱི་འདུག་རང་ཉིད་ངོས་ནས་བྱེད་ཐུབ་ཀྱི་འདུག་དཔེ་ཁོ་རང་ད་ག་རེ་ཟེར་ན་མེན་ད་ང་རང་ཚོ་ག་རེ་ལབ་པ་ན་སློབ་གྲྭ་འགྲོ་བ་ཡིན་ན་ད་ང་རང་ཚོ་གི་ད་ཊི་ཀེ་ཊི་བཟོ་ཡ་དེ་ལ་ལས་སླ་བོ་ཉིད་དུ་བཟོ་ཐུབ་ཀྱི། ག་རེ་ཟེར་ང་ཚོ་ཌེ་ཊི་ལབ་པ་ཅིག་མིང་བྱས་ད་ང་རང་སོ་སོ་གི་གཙོ་བོ་གཙོ་བོ་ད་དེ་འདྲའི་ལུགས་དེ་དེ་འདྲ་བྱས་ད་དེ་ཨིན་ཇི་ཡག་པོ་མེད་པ་ན་ཡང་དེ་ཤེས་ཀྱི་མི་འདུག་ཨ། ཨིན་ཇི་ཡོད་ན་ཨིན་ཇི་ཐོག་ནས་ག་རེ་ཡིན་ན་གནམ་གྲུ་ཊི་ཀེ་ཊི་གཏོང་པ་ཡིན་ན་ཊེ་རེན་ཊི་ཀེ་ཊི་གཏོང་པ་ཡིན་ན། ད་དེ་སློབ་གྲྭ་མ་འགྲོ་བ་ཡིན་ན་དཀའ་ངལ་དེ་འཕྲད་ཀྱི་འདུག་རོ། སློབ་གྲྭ་འགྲོ་ན་དེ་དཀའ་ངལ་དེ་སེལ་ཚར་རེད་ད། ད་ང་ཚོ་སློབ་གྲྭ་འགྲོ་ཚར་བ་དེ་ནས་དཀའ་ངལ་དེ་མི་སེལ་འཕྲད་ཀྱི་མི་འདུག་རོ། སོང་ཙང་ད་དེ་ག་རེ་བྱས་ནས་འདི་ན་སློབ་གྲྭ་འགྲོ་བའི་ནི་འདི་རྒྱུ་མཚན་གཅིག་རེད། ད་གྲྭ་པ་ཡིན་པའི་ཆ་ལ་ང་རང་ཚོ་གི་དཔེ་ཆ་གཅིག་པ་ཤེས་ནས་ཅིག་ཕན་ཐོགས་ཀྱི་ཡོད་པ་ཡིན་ན། ད་ང་རང་ཚོ་གི་ཡང་ནི་དེ་འདྲ་གི་ད་གནམ་ཐང་འདྲ་བོ་ཅིག་སླེབས་ན་ཊེག་སི་ཊེ་ཤན་འདི་འདྲ་སླེབས་པ་ན་དེ་འདྲ་ཅིག་སླེབས་པ་ཡིན་ན། ད་དེ་དཔེ་ཆ་དེ་ག་དུས་ཁོ་རང་དེ་ག་ལ་ཕན་ཐོགས་ཀྱི་མི་འདུག་དཔེ་ཆ་དེ་ག་དུས་ཕན་ཐོགས་ཀྱི་རེད་ལབ་འོང་དུས་ད་སོ་སོ་གི་ངོས་ནས་རང་ཉིད་ད་ང་ཚོ་དེ་རྗེས་ལ་ད་ང་ཚོ་གི་ད་ཨ་ནི་ད་མཉམ་དུ་ང་ཚོ་ད་སློབ་གྲྭ་འགྲོ་ད་མཉམ་དུ་ང་ཚོ་གི་གྲྭ་ཚང་གི་ཡང་ན་ཕྱག་དཔེ་གི་ཨ་ནི་འཛིན་གྲྭ་དེ་མཉམ་དུ་འགྲོ་དེ་རེད། ད་ལོ་གཅིག་ལ་རྒྱུགས་གཉིས་གཉིས་གཉིས་བཏང་ནས་འགྲོ་དེ་རེད་བ། 2007་ནས་འགོ་བཙུགས་ནས་རེད་བ། 2007་2010་ཟེར་ད་ང་ཚོ་གི་དེ་ནས་གི་ཨ་ནི་རྒྱུགས་བཏང་ཡ་དེ་འགོ་བཙུགས་རེད། ད་དེ་ནས་བཟུང་ད་ང་ཚོ་གི་མུ་མཐུད་ནས་རྒྱུགས་བཏང་ནས་ད་དེ་འདྲ་འགྲོ་དེ་རེད། སོང་ཙང་དེ་འདྲ་བྱས་ནས་ད་དེ་ད། སློབ་གྲྭའི་སྒོ་ནས་རྒྱུགས་ཅིག་བཏང་། གྲྭ་ཚང་སྒོ་ནས་རྒྱུགས་ཅིག་བཏང་། ད་གྲྭ་ཚང་སྒོ་ནས་རྒྱུགས་དང་སློབ་གྲྭའི་སྒོ་ནས་རྒྱུགས་ནས་སྐད་ཆ་ག་རེ་བཤད་ཀྱི་ཡིན་ལབ་ན། སློབ་གྲྭའི་སྒོ་ནས་རྒྱུགས་བཏང་ཡ་ན་ཕྱག་དཔེ་ཡང་ན་མཚན་ཉིད་རིགས་ལམ་གྱི་ཐོག་ནས་རྒྱུགས་སྤྲད་ཡ་དེ་རེད་རོ། ད་ང་རང་ཚོ་སློབ་གྲྭའི་རྒྱུགས་ལབ་ཡ་དེ་ལ་ཨིན་ཇི་སླེབས་ཀྱི་རེད། བོད་ཡིག་སླེབས་ཀྱི་རེད། སུམ་རྟགས་སླེབས་ཀྱི་རེད། སྙན་ངག་སླེབས་ཀྱི་རེད། ཆ་ཚང་སླེབས་ཡོང་གི་རེད། ཨང་རྩིས་ལ་སོགས་པ་མང་པོ་ཞིག་སླེབས་ཡོང་གི་རེད། ད་ང་ཚོ་གྲྭ་པ་ཡིན་པའི་ཆ་ལ་ད་དེང་སང་དུས་རབས་ཀྱི་མི་ཡིན་པ་སོང་ཙང་དེ་ཆ་ཚང་ཤེས་དགོས་ཡ་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་མ་ཤེས་ན་ང་རང་ཚོ་དཔེ་མི་ཚེ་ནང་གྱོང་ཆེན་པོ་ཞིག་ཕོག་གི་འདུག་རོ། གཅིག་དེ་རེད་ད། ང་རང་ཉམས་མྱོང་ཅིག་བཤད་པ་ན་འདི་རེད་ད། གྲྭ་པ་ཡིན་པའི་ཆ་ལ་ད་ང་ཚོ་དེང་རབས་ཀྱི་ཤེས་ཡོན་མ་ཤེས་ན་དཀའ་ངལ་འདི་འདུག་རོ། ཕྱི་ལོགས་མི་གཅིག་ལ་འཕྲད་འོང་དུས་ད། འདི་ཨ་ནི་འདི་ཤེས་ན་ཡང་སྐད་ཆ་བཤད་མ་ཤེས་ན་ཡང་དཀའ་ངལ་ཅིག་འདུག་རོ། མི་འདྲ་མི་འདྲ་ཞིག་ཐུག་འོང་དུས་ང་ཚོ་ལམ་ཁ་ད་ས་ཆ་མང་པོ་ཅིག་སླེབས་དེ་རོ། ལམ་ཁ་ག་པར་འགྲོ་གི་རེད་ལ་ལམ་ཁ་སྐད་ཆ་འདི་མ་ཤེས་ན་ཡང་ལྷག་འགྲོ་གི་འདུག་ཡང་གོད་ཆག་ཕོག་ཡ་དང་དེ་ནས་ཉེན་ཁ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། གཅིག་འདི་རེད། ཨིན་ཇི་ཤེས་པ་ན་བོད་ཡིག་དེ་ནས་ཡག་པོ་ཅིག་ང་རང་དེ་རྒྱ་གར་སྐད་ཡིན་ན་ག་རེ་ནས་ཡག་པོ་ཅིག་ཤེས་སོང་ན་དེ་དཀའ་ངལ་ཡང་དེ་ཁྱོན་ནས་འཕྲད་ཀྱི་མི་འདུག་མི་ཡག་པོ་ཅིག་ཐུག་དུས་ནི་ཁ་ཐུག་ང་ཚོ་ལམ་ཁ་དེ་བསྟན་བཞག་གི་འདུག་ཁྱོད་ཕ་ལ་འགྲོ་ཤོག་ཅེས་ཁོ་ན་ཨིན་ཇི་ནང་ལ་བཤད་པ་ཡིན་ན། དཔེར་ན་ང་རང་ཚོ་གི་རྒྱ་གར་སྐད་ནས་བཤད་པ་ན། भैया रास्ता कहाँ है ལ་ང་ཚོ ये रास्ता इधर कहाँ से वो कहता है ཅིག་ང་ཚོ་གི་ཅིག་ཅིག་འདི་པ་ན། ཁོ་འདི་ལམ་ཁ་འདི་ནས་ཡོད་རེད་འདི་ནས་ཡོད་རེད་ཁོ་དུ་ང་ཚོ་ལམ་བསྟན་ཡོང་གི་རེད་བ། ད་སྐད་ཀྱི་ཐོག་ནས་འདི་ནས་སྐད་ཀྱི་ཐོག་ནས་བྱས་ན་འདི་འདྲ་ཅིག་རེད་གི། ད་སྐད་མ་ཤེས་པ་ན་ང་ཚོ་དཀའ་ངལ་འདི་འདྲ་ཅིག་འདུག་ར་བ། ང་རང་ཚོ་ད་ནི་དབྱིན་ཇི་ཡིན་ན་འདྲ་བོད་ཡིག་ཡིན་ན་འདྲ་མ་ཤེས་ན་དཀའ་ངལ་འདི་འདྲ་ཅིག་འདུག་ར་བ། ད་ཕྱག་དཔེ་ཐོག་ལ་ཞུས་པ་ཡིན་ན། མཚན་ཉིད་རིགས་ལམ་རེད། ད་ང་རང་ཚོ་གཙོ་བོ་ད་ང་ཚོ་ད་མཚན་ཉིད་རིགས་ལམ་དེ་གཙོ་བོ་ང་ཚོ་ག་རེ་ནས་འགོ་ཚུགས་ཀྱི་རེད་ལབ་ན་ནི་ད་འགོ་ས་བསྡུས་གྲྭ་ལ་འགོ་ར། བསྡུས་གྲྭ་ནི་ཐ་མ་མཛོད་གཉིས་པ་བར་དུ་རེད། ད་རྩ་བའི་འཛིན་གྲྭ་དེ་ད་ང་རང་འདྲ་བོ་ནི་ད་ད་ལོ་ག་རེ་ཆགས་བསྡད་རེད་ན་ད་འཛིན་གྲྭ་ཐ་མ་དེ་ཡང་ན་མཛོད་གཉིས་པ་ད་ང་རྫོགས་འགྲོ་གི་རེད། ད་ལོ་དང་ལོ་དེ་2026ང་ཚོ་དཔེ་རྫོགས་འགྲོ་གི་རེད་ར། ད་རྩ་བའི་འཛིན་གྲྭ་དེ་རྫོགས་འགྲོ་གི་རེད། ད་དེའི་ནང་ལོགས་ནས་ང་རང་ཚོ་མཚན་ཉིད་དེ་སྦྱངས་ནས་སོ་སོ་ལ་ག་རེ་ཕན་སོང་ཁེ་ཕན་ག་རེ་བྱུང་སོང་འདི་གི་ང་དྲི་བ་གི་ང་སླེབས་སོང་ར། ད་དེ་ག་རེ་ལབ་པ་རེད། ད་ང་རང་ཚོ་གི་མཚན་ཉིད་སྦྱངས་པ་ཡིན་ན་ནང་བསམ་བློའི་ཐོག་ནས་ཨ་ནི་ང་ཚོ་གི་ཨ་ནི་བསམ་བློ་བཏང་སྟངས་བསམ་བློ་ག་ནས་འཁྱེར་དགོས་རེད། ཨ་ནི་བསམ་བློ་བཏང་ན་དེ་ཐོག་ནས་གཙོ་བོ་བྱེད་དགོས་རེད། ད་དཔེར་ན་ང་རང་ཚོ་གི་དཔེ་ཡག་པོ་ཅིག་ལ་བཞག་པ་ཡིན་ན་ད་ནི་ང་ཚོ་གི་ཨ་ནི་མཚན་ཉིད་རིགས་ལམ་ཆུང་ཆུང་ཅིག་བསམ་བློ་བཏང་ནས་ང་རང་ཚོ་བཞག་པ་ཡིན་ན་ད་ང་ཚོ་གི་བློ་རིག་ལབ་བྱེད་བློ་རིག་ལབ་བྱེད། བློ་རིག་ནང་ན་བློ་བདུན་གྱི་ཐོག་ནས་བྱེད་དགོས་རེད། མངོན་སུམ་རྗེས་དཔག་བཅད་ཤེས་ཡིད་དཔྱོད་རྣལ་ལམ་མ་ངེས་ཐེ་ཚོམ་ལོག་ཤེས་ལབ་ནས་དེ་སྒོ་ནས་དབྱེ་བ་འདྲ་དབྱེ་དགོས་ར། ད་མངོན་སུམ་ལབ་ན་ག་རེ་རེད། ང་རང་ཚོ་ད་མངོན་སུམ་ལབ་ན་ང་ཚོ་མིག་གིས་གཅིག་གཅིག་མཐོང་འོང་དུས་ད་དངོས་སུ་མཐོང་ཡ་དེ་ལ་མངོན་སུམ་ལབ་ཀྱི་འདུག་བ། རྗེས་དཔག་ལབ་ན་རྒྱུ་མཚན་ལ་བརྟེན་ནས། དཔེར་ན་ང་ཚོ་གི་དུ་ད་ལ་ལ་ཆོས་མེད་དེ་དུ་བ་ཡོད་པའི་རྒྱུ་མཚན་བཀོད་པའི་ཐོག་ནས་ང་རང་ཚོ་གཅིག་གོ་བ་ལེན་ཐུབ་ཡ་གཅིག་འདུག་བ། ཨ་ནི་ཐེ་ཚོམ་ལབ་དེ་ད་ང་རང་ཚོ་ལམ་ལས་ཀ་ཅིག་བྱེད་མ་ཐུབ་ན་བྱེད་དགོས་ན་བྱེད་དགོས་མེད་ན་བྱེད་དགོས་ན་བྱེད་དགོས་མེད་ན་ཐེ་ཚོམ་རེད་རོ། ལོག་ཤེས་ལབ་ཡ་དེ་གཅིག་མ་ཡིན་པ་ལ་གཅིག་འཛིན་བསྡད་ཡ་དེ། ད་དེ་ག་རེ་ལབ་དེ་ང་ཚོ་རང་རང་རྒྱུད་ལ་སྦྱར་དགོས་འདུག་བ་དེ། ཕ་ཡ་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་མ་བསྡད་པ་བྱས་དེ་རང་ང་རང་ཚོ་རང་རྒྱུད་ལ་སྦྱར་ནས་ནི་ཧ་གོ་དགོས་འདུག་བ། དེ་ཆ་ཚང་ང་དེ་ང་རང་ཚོ་རྒྱུད་ལ་ཡོད་རེད་ད། ད་ནི་མངོན་སུམ་རྗེས་དཔག་བཅད་ཤེས་ཡིད་དཔྱོད་རྣལ་ལམ་མ་ངེས་ཐེ་ཚོམ་ལོག་ཤེས་ལབ་དེ་ཆ་ཚང་ང་རང་ཚོ་རྒྱུད་ལ་ཡོད་རེད་རོ། ད་ང་རང་ཚོ་ཁྲིད་ཤེས་དགོས་འདུག་བ། ཨོ་བློ། རིགས་ལམ་ཆུང་ཆུང་རེད་ད་དེ་རིགས་ལམ་ཆུང་ཆུང་གི་ཐོག་ནས་ང་རང་ཚོ་ལ་ད་རིག་པའི་གོ་རྟོགས་སྤེལ་ཡ་གི་ད་གཙོ་བོ་གཙོ་བོ་དེ་ཐོག་ནས་ཅིག་བཤད་གི་རེད་རོ། ད་རིགས་ལམ་ཆུང་ཆུང་གི་ཐོག་ནས་ད་དེ་བཤད་པ་ན་ང་ཚོ་གི་བློའི་རྣམ་གཞག་མང་པོ་ཅིག་བཤད་འོང་དུས་དེ་ནང་བསམ་བློ་ཅིག་ད་ནི་སྒོམ་འདྲ་བོ་ཅིག་བརྒྱབ་པ་ན་ག་རེ་ཅིག་བརྒྱབ་པ་ན་དེ་སྒོམ་བརྒྱབ་ཐུབ་ཡ་ལ་ཡང་ཞེ་པོ་ཅིག་ཕན་གྱི་འདུག་རོ། གཙོ་བོ་དེ་རེད་ད། ད་དེའི་ནང་ལོགས་ནས་ད་དེ་ནས་ང་རང་འགྲོ་བ་ཡིན་ན་ད་མཛོད་གཉིས་པ་བར་དུ་འགྲོ་ཚར་རོ། ད་ད་ནི་ག་རེ་རེད་ད་ང་ད་དེའི་ནང་ནས་ད་ཡང་ཚོགས་ལོ་ཚོགས་སྟངས་འདྲ་བོ་ཅིག་བཤད་པ་ཡིན་ན། ད་ང་དཔེར་ན། ཡོད་མཁན་ང་རང་ཚོ་གི་ད་རྒྱུགས་སྤྲད་ད་ང་རང་ཚོ་གི་གྲྭ་ཚང་གི་རྒྱུགས་སྤྲོད་ལུགས་སྤྲད་སྟངས་ཤིག་ཏོག་ཟེར་ནས་རྡོག་རྡོག་བཤད་དགོས་ར། མང་པོ་ཆགས་སོང་ཡང་གྲྭ་ཚང་གི་རྒྱུགས་བསྡད་ན་ཡང་རྫོགས་ཡ་ཁོ་ན་ཡོང་མ་རེད་ར། ད་བལྟས་ན་ངས་རྡོག་རྡོག་ག་རེ་ཞུ་དགོས་ལབ་ན་ད་ང་རང་ཚོ་གི་ནི། ཡོད་མཁན་འདྲ་བོ་ནི་ང་ཚོ་ཆུ་ཚོད་5་6་པ་གྲངས་ལ་ལངས་དགོས་ཡ་དེ། ཁོ་རང་གྲྭ་ཚང་ག་བ་ག་བ་སློབ་པ་སློབ་གཉེར་བྱེད་མཁན་ཡིན་པ་ན་གཏན་འཁེལ་བ་རེད་རོ། ཆུ་ཚོད་6་པ། 6་པ་རེད་རོ། དེ་བྱེད་དགོས་རེད། ཨ་ནི་དེ་རྗེས་ལ་ང་ཚོ་6་པ་ནས་ང་ཚོ་ནི་ཆུ་ཚོད་7་པ་བར་དུ་ཆ་ཚང་གི་ཨ་ནི་དཔེ་ཆ་སྐྱོར་དགོས། ཨ་ནི་སྐྱོར་སྦྱང་སྦྱང་དགོས་རེད། བློ་རྒྱུགས་སྤྲད་དགོས་རོ། བློ་རྒྱུགས་ལ་དེ་ལ་ད་ཁ་ཅིག་ད་འདི་འདྲ་འདི་འདྲ་ཁོ་རང་གི་ཨ་ནི་ཡང་ཉི་ཚེ་གི་ཚད་ཡོད་རེད། ཁ་ཅིག་ལ་ཤོག་གུ་25་སྤྲད་དགོས་ཡ་དང་ཁ་ཅིག་ལ་30་སྤྲད་དགོས་ཡ་དང་དཔེ་རིག་པ་སྐྱོ་བོ་དང་དེ་འདྲ་ཡིན་པ་ན་ཡང་ཁོ་རང་དེ་འདྲ་བྱས་ནས་ཡང་ལས་ཀ་དང་འདི་འདྲ་མ་འགྲིག་པའི་དབང་དུ་བྱས་ན་ཤོག་གུ་12་སྤྲད་དགོས་ཡ་དང་དེ་ག་རེ་བློ་འཛིན་བྱེད་དགོས་རེད། དེ་ཆ་ཚང་ཟིན་དགོས་རེད་རོ། དེ་ཆ་ཚང་མ་ཟིན་བར་དུ། དེ་ནི་ང་རང་ཚོ་རྒྱུགས་སྤྲོད་པའི་ཁོངས་སུ་དེ་ནི་བརྩི་གི་མ་རེད་བ། རྒྱུགས་སྤྲོད་དེ་འོང་དུས་ང་ཚོ་ད་ལྟའི་ག་རེ་དེ་ནི་ཡོ་གའི་སྦྱང་དགོས་རེད། ད་ཡོ་གའི་ང་ཆུ་ཚོད་6་པ་ནས་ཡར་ལངས་ནས་ཆུ་ཚོད་7་པ་བར་དུ་ད་7་པ་ནས་ད་ང་རང་ཚོ་གི་ག་རེ་བྱེད་དགོས་འདུག་ལབ་ན། ད་ང་རང་ཚོ་དུས་རྒྱུན་ང་རང་ཚོ་རེའུ་མིག་དེ་ཐོག་བཤད་པ་ཡིན་ན་ཡོག་ཆ་ཟ་ཡ་དེ་རེད་འདུག་བ། 7་པ་ནས། 7་པ་ནས་8་པ་8་དང་ཕྱེད་ཀ་8་དང་ཕྱེད་ཀ་ད་ལྟའི་བར་དུ་8་པ་ནས་ད་ལྟའི་བར་དུ་ཆུ་ཚོད་གཅིག་ 9་པ་བར་དུ་རོ། 9་པ་བར་དུ་དེ་དཔེ་ཆ་ཀློག་དགོས་ཡ་ན་ཀློག་དཔེ་ཆ་ཉན་དགོས་ཡ་ན་ཉན། 9་པ་ནས་ང་རང་ཚོའི་ག་རེ་ཟེར་ཆུ་ཚོད་9་པ་ནས་ང་རང་ཚོ་ཨ་ནི་ཆོས་ར་དེ་འགོ་ཚུགས་དགོས་རེད། ཆུ་ཚོད་9་པ། ཆོས་ར་བཏང་བ་9་པ་ནས་ག་ཚོད་བར་དུ་ཚུགས་དགོས་རེད་ལབ་པ་ན། ཡོ་གའི་ཡོག་ཆོས་དེ་ལབ་པ་ན་9་པ་ནས་11་བར་དུ་ཚུགས་དགོས་འདུག་ར། དེ་ནས་དགོང་དག་ད་དགོང་དག་དེ་ནས་ང་ནི་ད་དེ་ཚར་ཚར་རེད་བ། 11་ནས་11་ནས་12་ནས་11་ནས་དེ་ནས་12་བར་དུ་ང་རང་ཚོ་གི་ཡིན་ནི་ཉིན་གུང་གི་ཁ་ལག 12་11་ལ་ཉིན་གུང་ཁ་ལག་བཏང་དགོས་རེད་ད། དེ་ནས་12་བར་དུ་དེ་ནས་དེ་བར་དུ་ང་རང་ཚོ་གི་ཡང་ནས་ཉིན་གུང་ཁ་ལག་གི་འཛིན་རིམ་དེ་རྫོགས་འགྲོ་དགོས་རེད། དེ་རྗེས་ལ་ང་ཚོ་ག་རེ་རེད་ལབ་པ་ཡིན་ན་ཨ་ནི་ད་12་ནས་2་པ་བར་དུ་བར་གསེང་འདྲ་བོ་དུ་སྟོང་པ་འདྲ་བོ་བཞག་གི་རེད། རེ་སི་བྱེད་དགོས་རེད། ད་ང་རང་ཚོ་དེ་ཚོ་བྱེད་དགོས་རེད་བ། 2་པ་ནས་ང་རང་ཚོ་གི་པི་ཊི་འགྲོ་ཡ་དང་ཡང་དཔེ་ཆ་ཀློག་ཡ་དང་ད་དེ་ནས་འགོ་བཙུགས་དགོས་རེད། ཉིན་གུང་ཁ་ཅིག་གིས་ད་རེ་སི་བྱེད་འདུག་གོ་རེ་སི་བྱས་ནས་བསྡད་ཀྱི་རེད་བ། ཡང་ན་ང་ཚོ་ཡས་རེད་བ། དེ་འདྲ་བྱེད་དགོས་རེད། 2་པ་རྗེས་ལ་ག་རེ་རེད་ལབ་ན་2་པ་ནས་ང་ཚོ་དེ་ནས་ད་ཨ་ནི་ད་པི་ཊི་འགྲོ་ཡ་དེ་འགྲོ་སོང་། 3་པ་བར་དུ་འགྲོ། 3་པ་4་པ། 5་པ་བར་དུ་ཡོད་རེད། ད་དེ་ནས་ཅིག་པི་ཊི་འགྲོ་མཁན་ཁོ་རང་ལུགས་ལུགས་ཅིག་ཡོད་རེད། ཨ་ནི་5་པ་བར་དུ་རེད། 5་པ་ནས་ང་ཚོ་གི་ཨ་ནི་དགོང་དྲོ་ཁ་ལག་དེ་ཟ་དགོས་རེད། ཆུ་ཚོད་5་པ་ལ་རོ། 5་པ་ནས་ད་5་དང་6་པ། 6་པ་ནས་པི་ཊི་འགྲོ་མཁན་རིགས་ཅིག་ཡོད་རེད། 6་པ་ནས་7་པ་བར་དུ། 7་པ་ནས་ག་རེ་ཡོད་རེད་ཟེར་ན་ད་ང་རང་ཚོ་གི་ད་སྐུ་རིམ་ལ་ཚོགས་ཡ་དེ་ནས་སྒྲོལ་མ་ཟ་ཡ་དང་ད་དེ་ནས་གི་ཁོ་རང་གྲྭ་ཚང་འདྲ་བོ་ཡིན་ན་ད་སློབ་གྲྭ་འདྲ་བོ་ཡིན་ན་ཆུ་ཚོད་7་པ་ནས་ཁོ་རང་ཚོགས་འགྲོ་དགོས་རེད། ཁོ་རང་སློབ་གྲྭ་ཚོགས་མཁན་པར་ཊི་ཞིག་ཡོད་རེད། ཁོ་རང་སློབ་གྲྭ་ཚོགས་མཁན་ཚོ་ཆུ་ཚོད་7་པ་ནས་9་པ་བར་དུ་རེད། ང་རང་ཚོ་གྲྭ་ཚང་འདི་བསྡད་མཁན་ཚོ་ག་རེ་བྱེད་ཟེར་ན་ཨ་ནི་9་པ་ནས་ཨ་ནི་7་པ་ནས་9་པ་བར་དུ་ཨ་ནི་སྐུ་རིམ་ཚོགས། 9་པ་ནས་11་བར་དུ་ཡང་མཚན་ཉིད་སློབ་གྲྭ་ཚོགས་དགོས། འཛིན་རིམ་འདི་འདྲ་ཞིག་ཡོད་རེད་བ། ད་ག་ནས་ག་ནས་ཁོ་རང་ཨ་ནི་ སློབ་གྲྭ་ཁོ་རང་གི་མ་རེད། སློབ་སྦྱོང་བྱེད་སྟངས་ཀྱི་རེའུ་མིག་གི་ད་ཉི་མ་གཅིག་གི་འཛིན་རིམ་བྱས་པ་ན་དེ་འདྲ་ཅིག་རེད་ད། ལོ་གི་འཛིན་རིམ་བྱས་པ་ན་ད་དགེ་བཤེས་བཏང་ཡ་ད་དགེ་བཤེས་དམ་བཅའ་བཞག་ཡ་ལ་ཡ་དང་དེ་མཚམས་མེད་དམ་བཅའ་བཞག་ཡ་དང་ད་མཚམས་མེད་དམ་བཅའ་ལ་ཡ་ད་ཁམས་ཚན་གྱི་སོ་སོ་གི་འཚོ་ཡ་དང་ཁམས་ཚན་ནང་ལ་ད་མང་ཆེ་གི་ད་འགོ་ཚུགས་ཀྱི་མི་འདུག་ཧོ་སི་ཊེལ་ལབ་ཀྱི་རེད་ཇི་ལྟར་ཧོ་སི་ཊེལ། ཧོ་སི་ཊེལ་ལབ་ན་ཡག་འདུག་ང་ཚོའི་ཁམས་ཚན་ནང་ག་རེ་འགྲོ་ཡིན་ན་འགྲིག་གི་འདུག་ང་རང་ཡོངས་གྲགས་དེར་མང་ཆེ་ཧོ་སི་ཊེལ་ལབ་ཀྱི་འདུག་ཧོ་སི་ཊེལ་ལབ་ཀྱི་རེད་ཧོ་སི་ཊེལ། ཧོ་སི་ཊེལ་ལབ་ན་ད་ང་རང་ཚོ་གི་ཕྲུ་གུ་འདྲ་བོ་ང་ཚོ་སློབ་སྦྱོང་བྱས་ད་མི་ཆེན་པོ་ལ་ག་རེ་བྱས་པ་ན་ཧོ་སི་ཊེལ་ལ་བསྡད་ཀྱི་རེད། ཀོ་ལེཇ་ལ་བསྡད་ཀྱི་རེད་ལབ་ཀྱི་འདུག་དེ་ནང་བཞིན་རེད་ད། ང་རང་ཚོ་འདི་གཙོ་བོ་དེ་ཀོ་ལེཇ་ནང་བཞིན་རེད་ད། ཡུ་ནི་ཝར་སི་ཊི་རེད་བ། ང་རང་ཚོ་འདི་སློབ་སྦྱོང་བྱེད་ས་དེ། སོང་ཙང་ད་འདི་འདྲ་ཅིག་རེད་རེད་བ། སོང་ཙང་འདི་འདྲ་ཅིག་འདུག་རེད་བ། ཨ་ནི་རྒན་ལགས་ད་ལྟ་ཁྱོད་རང་ལོ་མང་པོ་ཞེ་པོ་ཅིག་ཨ་ནི་སློབ་གཉེར་བྱས་ཚར། ཨ་ནི་སློབ་གཉེར་བྱེད་སྟངས་ལ་ཨ་ནི་ད་ཉམས་མྱོང་དང་དཀའ་ལས་ག་འདྲས་ཅིག་འཕྲད་དགོས་འདུག་ཨ་ནི་དེའི་སྐོར་ལ་ཅིག་ད་དེ་དངོས་གནས་དྲི་བ་ཡག་པོ་ཅིག་གསུངས་སོང་ར། དཀའ་ལས་ལ་མི་ཁ་ཅིག་གིས་དྲན་གྱི་ཡོད་ས་རེད། ད་ང་རང་ཚོ་དེ་བསྡད་ས་དེ་ནས་སློབ་སྦྱོང་བྱས་ཏེ་དངོས་གནས་ཞེ་པོ་ཅིག་དང་། ཁ་ཅིག་གིས་དཀའ་ལས་དྲན་མཁན་ཡོད་རེད། ཁ་ཅིག་མ་དྲན་མཁན་ཡོད་རེད། ད་སོ་སོ་སྡུག་རུས་རྒྱབ་ཤེས་མཁན་ཅིག་དང་རིག་པ་ཡག་པོ་ཅིག་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་རེད་བ། ད་ལྟ་ང་ཚོ་བསྡད་ས་ལ་སློབ་སྦྱོང་བྱེད་མཁན་མི་ཅིག་ཡིན་ན་ཨ་ནི་སྡུག་རུས་རྒྱབ་ཐུབ་མཁན་ཅིག་དང་ཨ་ནི་དཔེ་ག་རེ་ཡིན་ན་རིག་པ་ཡག་པོ་ཅིག་ཡོད་པ་ཡིན་ན་དཀའ་ལས་མི་སྲིད་ཀྱི་འཕྲད་ཀྱི་མི་འདུག་རེད་བ། ད་སྡུག་རུས་མེད་པ་བྱས་ད་ང་རིག་པ་སྐྱོ་བོ་ཡིན། ད་ང་འཇོན་ས་མ་རེད། ད་ངས་འཇོན་ས་མ་རེད་ལབ་སེམས་ཁྲལ་བྱེད་བསྡད་ཀྱི་པ་ཡིན། ད་དེ་འདྲ་ཅིག་སེམས་དང་པོ་ཉིད་ནས་སེམས་ལ་དེ་འདྲ་ཅིག་སླེབས་སོང་བ་ཡིན་ན། དེ་ནས་སློབ་སྦྱོང་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་འདྲ་བོ་འདུག་ག་རེ་ལབ་ན་ང་རང་གི་ཉམས་མྱོང་ག་རེ་མཐོང་སོང་ལབ་ན་དེ་འདྲའི་གི་སློབ་སྦྱོང་བྱས་ནས་ཡང་ཕྱེད་ཀ་ནས་བཞག་ནས་འགྲོ་མཁན་མང་པོ་མཐོང་སོང་ང་རང་གི་རོ། དཔེ་ད་འཛིན་གྲྭ་མཐོ་འགྲོ་མཐོ་འགྲོ་བྱས་འགྲོ་མཁན་དེ་འདྲ་མང་པོ་བྱུང་། དེ་ཁོ་རང་སེམས་ནས་དཀའ་ངལ་ལ་འཕྲད་ཀྱི་འདུག་དེ་དཔེ་གཅིག་རེད་ས་མ་རེད། ང་གཅིག་རེད་ས་མ་རེད། ང་དགེ་བཤེས་འཇོན་ས་མ་རེད། དང་པོ་ཉིད་དེ་ཁོ་རང་ལ་ཁྱད་མི་འདུག་ང་འཇོན་ས་རེད། ངས་ཉན་ས་རེད་ལ་དཀའ་ལས་རྒྱག་དགོས་འདུག་དེ་ཁོ་རང་དཀའ་ལས་དཀའ་ལས་དཀའ་ལས་གཅིག་རེད་འདུག་དང་པོ་ཉིད་ད་ངས་རེད་ས་མ་རེད། ད་ངས་འཇོན་ས་མ་རེད། སེམས་ལ་དེ་སླེབས་ཚར་འཇུག་ཚར་རེད་ལ། དེ་ནི་ཚར་ཚར་བཞག་རོགས། དེ་ནི་རྩ་བ་ཉིད་ནས་བྱས་མི་འདུག་ར། ག་ཚོད་ཡིན་ན་མིན་ན། དེ་འདྲ་གཅིག་རེད་བྱ་རོགས། ད་དེ་ལ་ཡིན་གཅིག་མིན་གཅིག་ང་རང་ཚོ་ག་ཚོད་ཡིན་ན་ཡང་མི་སེར་གྱི་ག་རེ་དེ་ད་སློབ་སྦྱོང་དང་པོ་བྱེད་དུས་ཁོ་རང་ཀུན་སློང་ཁོ་ན་ག་རེ་འདུག་ན་ངས་འཇོན་ས་རེད་ལབ་ཡ་དེ་ཡིན་གཅིག་མིན་གཅིག་སེམས་ལ་སེམས་ཤུགས་ཅིག་དགོས་ཀྱི་འདུག་ར། གཙོ་བོ་དེ་འདྲ་ཅིག་རེད། ཨ་ནི་རྒན་ད་ནི་དེ་གྲྭ་ཚང་ལ་ཨ་ནི་འཛིན་རིམ་ཁག་མང་པོ་ཞིག་ཡོད། ཨ་ནི་འཛིན་རིམ་ཁག་མང་པོ་ཡོད་པའི་ནང་ནས་ད་སྤྱིར་བཏང་ད་སློབ་གཉེར་ཡ་ཨ་ནི་ཡར་རྒྱས་འགྲོ་བའི་ཆེད་དུ་ཚོགས་ཀྱི་ཡོད་རོ། རེད་རེད། ཚོགས་ཡོད་རེད། ཨ་ནི་འཛིན་རིམ་ད་གལ་ཆེ་ཤོས་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་བྱས་ནས་ཆགས་བསྡད་ཡོད་རེད། གལ་ཆེ་ཤོས་ཆེ་ཤོས་འདྲ་བོ་དེ། ད་མང་པོ་འཛིན་རིམ་མང་པོ་ཞིག་ཡོད་པའི་ནང་ལ་རེད་རེད། གལ་ཆེ་ཤོས་ཆེ་ཤོས་འཛིན་རིམ་དེ་ལོ་གཅིག་གི་ག་རེ་ཆགས་བསྡད་ཡོད་རེད། ད་ང་ཚོ་གི་དཔེར་ན་འོང་དེ་རེད། ད་དེ་ཁྱོད་རང་གི་དྲི་བ་ཡག་པོ་བསྐུར་སོང་རོ། ད་ང་ཚོ་གི་ད་ལྟ་གནས་རེ་བ་ཡོད་ན་ད་ང་ཚོ་བསླབ་པ་སློབ་གཉེར་དེ་བྱེད་དགོས། བསླབ་པ་སློབ་གཉེར་མཐའ་མ་ཐོན་ནས་ང་ཚོ་ག་རེ་བྱེད་དོན་དགེ་བཤེས་བཏང་ཡ་རེད་ད་ཁོ་ར། དེ་དགེ་བཤེས་བཏང་བ་ན་ང་ཚོ་གི་ད་ལྟ་ང་རང་ཚོ་གྲྭ་ཚང་ནང་བ་ནང་དཔེ་བཞག་པ་ན་དགེ་བཤེས་དམ་བཅའ་ལབ་ཡ་དེ་རེད་བ། མཚམས་མེད་དམ་བཅའ་ལབ་ཡ་དེ། དེ་ག་རེ་རེད་ད། མཚན་ཉིད་རྩོད་དགོས་ཡོད་རེད་བ། ད་དམིགས་བསལ་གྱི་ང་རང་ཚོ་དེ་ནང་ན་དམིགས་བསལ་གྱི་དེ་ཆགས་བསྡད་ཀྱི་འདུག་ད་དེ་བྱེད་དགོས་ཡོད་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོའི་བསླབ་པ་སློབ་གཉེར་ཡར་རྒྱས་ཆེད་དུ་བྱེད་དགོས་རེད། ད་དེ་འདྲ་ཞིག་བྱས་པ་ན་འོང་ཁོ་མང་པོ་སློབ་སྦྱོང་ཞིག་བྱེད་ད་དེ་ལ་བརྟེན་ནས་ང་རང་ཚོ་གི་ད་གྲྭ་ཚང་རིན་པོ་ཆེ་ངོས་ནས་ནི་ང་རང་ཚོར་དེ་ག་སར་ཊི་ཕི་ཀེ་ཊི་ལ་ནི་དེ་ཕུལ་ཡ་དང་པཱ་སི་དེ་འདྲ་ཕུལ་ཡ་དང་དེ་ཕུལ་གི་འདུག་ད་དེ་འདྲ་ང་ཚོ་ད་ག་རེ་ཁོའི་བསླབ་པ་སློབ་གཉེར་ཡག་པོ་བྱེད་སོང་ལབ་ཡ་དེ་ལོ་ཐོག་དེ་གི་ནི་ངོ་སྤྲོད་འདྲ་བོ་ཞིག་ང་རང་ཚོ་ལ་ཅིག་སྤྲད་ཀྱི་ཡོད་རེད། ད་ང་རང་ཚོ་དགེ་བཤེས་དམ་བཅའ་འདྲ་བོ་དེ་ནི་ཡག་མ་ཐུབ་པ་དང་ད་དེ་འདྲ་གི་ཡོད་ནི་ད་ནི་ང་ཚོ་གི་ཡོད་ནི། ད་དེ་འདྲ་ཅིག་ང་ཚོ་བྱེད་མ་ཐུབ་པ་ཡིན་ན་ད་ཁོ་བསླབ་པ་སློབ་གཉེར་ཡག་པོ་བྱས་ནས་ཐོན་སོང་ན་ཅིག་སྤྲད་ཐུབ་ཀྱི་མ་རེད་བ། དེ་ནང་ནས་དགེ་བཤེས་དམ་བཅའ་ལབ་ཡ་དང་ཅིག་དེ་ནང་ནས་མི་ཚེ་གི་དམ་བཅའ་ད་གཙོ་བོ་མཚན་ཉིད་པ་ཡིན་པ་སོང་ཙང་དམ་བཅའ་ཚོགས་ཡ་དམ་བཅའ་ནང་ནས་མིང་འདི་ཨ་ནི་ད་ནི་ང་ཚོ་དགེ་བཤེས་དམ་བཅའ་ལབ་ཡ་དང་ཨ་ནི་མཚམས་མེད་དམ་བཅའ་ལབ་ཡ་དང་མཚམས་མེད་དམ་བཅའ་ལབ་ཡ་དེར་ད་དངོས་གནས་དྲང་གནས་ང་རང་ཚོ་གི་ད་འོ་མ་ད་ནི་ང་ཚོ་ག་རེ་ཟེར་བ་ནི་འོ་མ་ནས་ནི་ད་ནི་ཕར་ཕྱིན་ནི། ཐ་མ་ད་འོ་ནས་འོ་མ་བར་དུ་ཆ་ཚང་དེ་ནས་ཚོགས་ཡ་གི་ཡང་ལུགས་སྲོལ་ཅིག་ཡོད་རེད་བ། འོ་ད་དེ་ནས་ཚོགས་དགོས་རེད། མཚམས་མེད་དམ་བཅའ་ལ་དེ་ལ་མི་སྲིད་ཀྱི་ང་རང་ཚོ་མཆོད་མེ་རོ་ཕུལ་ད་དེ་ནས་མི་སྲིད་ཅིག་བྱས་ཅིག་འདུག་བ། གློག་སྤར་དགོས་ཡོད་རེད་བ། དགོན་པ་ལ་དགོན་པ་ཡོངས་རྫོགས་ལ་གློག་སྤར་དེ་ནས་ནི་ཅིག་བྱེད་དགོས་ཡོད་རེད་གི་ན། ཨ་ནི་རྒན་ད་ལྟ་དེ་འཛིན་གྲྭ་ག་ཚོད་ཡོད་ན་ཨ་ནི་འཛིན་གྲྭ་ནང་ནས་ཨ་ནི་ད་འཛིན་གྲྭ་བང་རིམ་བྱས་པ་ཡིན་ན་བང་རིམ་ག་འདྲ་ཡིན་ན་ཨ་ནི། ཨོ་དེ་འཛིན་ཚོགས་ག་འདྲ་ཡིན། ཏག་ཏག་རེད། ད་ང་ཚོ་འགོ་ཚུགས་དུས་ག་ལ་དང་པོ་བསྡུས་གྲྭ་ལ་ཅིག་ཡོད་རེད་བ། བསྡུས་གྲྭ་ལ་དེ་ད་ང་ཚོ་རིགས་ལམ་སྦྱང་ཡ་ད་ང་ཚོ་ཨིན་ཇི་ནང་ཨིན་ཇི་ལ་བྱས་ན་བེ་སིག་ལབ་དགོས་རེད། བེ་སིག་འཛིན་གྲྭ་རེད། ད་དེ་མི་སྲིད་ཀྱི་འཛིན་གྲྭའི་ཁོངས་སུ་ད་དེ་ཡོད་མ་རེད། ད་སྦྱང་བསྡད་དགོས་རེད། དེ་བཞིན་གསར་པ་རེད་བ། རྟགས་རིགས་ལབ་ཡ་ཅིག་རེད་ད། རྟགས་རིགས་ལབ་ཡ་དེ་རེད། ད་དངོས་གནས་དྲང་གནས་ད་འཛིན་གྲྭ་གི་ད་དངོས་གནས་རྒྱུགས་ཀྱི་ཁོངས་སུ་ཆུད་འགྲོ་དགོས་རེད། ད་བཞིན་རྒྱུགས་ཁོངས་སུ་ཆུད་ནས་ད་དེ་དངོས་གནས་དྲང་གནས་ད་དེ་ནས་ཕར་ད་རྩ་བ་འདྲ་བོ་རེད། ད་དེ་རེད་ད། ད་རྟགས་རིགས་ནི་ད་རྟགས་རིགས་ལབ་ཡ་དེ་ལོ་གཅིག་གཟིགས་པ་རེད་རོ། དེ་ནས་ང་ཚོ་ཕར་ཕྱིན་ལོ་བདུན་རོ། དེ་ནས་འོ་མ་ལོ་གསུམ། དེ་ནས་ག་ནས་འདུལ་བ་ལོ་གསུམ་རོ། མཛོད་ལོ་གཉིས། དེ་འདྲ་བྱས་ནས་འཛིན་རིམ་དེ་འདྲ་བྱས་རེད། དེ་འདྲ་ག་ཞིག་འཛིན་རིམ་བྱས་པ་ན་ཕར་ཕྱིན་ལོ་བདུན་བྱས་སོང་། ཕར་ཕྱིན་ལ་ན་ང་རང་ཚོ་མིང་འདྲ་མི་འདྲ་ཡོད་ར་ནི། གཞུང་ས་རེད། སེམས་བསྐྱེད་རེད། དྲང་ངེས་རེད། དགེ་འདུན་ཉི་ཤུ་རེད། བསམ་གཟུགས་རེད། དེ་ནས་དེ་འདྲ་བང་ཅིག་ཁོ་རང་བང་ཅིག་ཡོད་རེད་རོ། དེ་ནས་འོ་མ་ལ་ཡོད་རེད། འོ་མ་ཨ་ནི་འོ་མ་ཨ་ནི་སེམས་བསྐྱེད་ལ་ཡོད་དང་། འོ་མ་འདི་ཉིད་ལ་ཡོད་དང་། འོ་མ་དང་པོ་ལ་ཡོད་དང་། དེ་བསྡུ་བ་ལ་ཨ་ནི་བསྡུ་བ་ཨ་ནི་སྔ་དྲོ་ཨ་ནི་བསྡུ་བ་ཨ་ནི་ལས་གཞི་ཐ་མ་བསྡུ་བ་ལས་གཞི་ཆགས་བསྡད་པ་རེད། བསྡུ་བ་དེ་ལ་གསུམ་ཡོད་རེད་རོ། འོ་ད་དེ་འདྲ་དེ་འདྲ་ཡོད་རེད་རོ། འོ་ད་དེ་འདྲ་བྱས་ནས་ཁ་སང་དེ་འདྲ་བྱས་རེད། ཨ་ནི་རྒན་ད་ལྟ་དེ་བ་གཞུང་བྱས་པ་ཡིན་ན་དེ་འདྲ་སོང་འདྲ་བོ་ལྟ་གི་ཡོད་རོ། རེད་རེད། འདི་གང་ལ་ཡིན་ནི་དེ་མ་ཡིན་པ་གཞུང་གཞན་དག་ལྟ་གི་ཡོད་མེད། ཨ་ནི་པཎ་ཆེན་ས་རཱ་མདའ་བའི་གཞུང་མ་ཡིན་པ་ད་རྗེ་བཙུན་དང་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཨ་ནི་བསྟན་དར་ལྷ་རམས་པའི་གཞུང་ལ་སོགས་པ་དེ་འདྲ་ཨ་ནི་དེ་བ་ཨ་ནི་ལྟ་གི་ཡོད་རེད་ཡོད་མ་རེད། དེ་ཀློག་དགོས་རེད་ད། ད་མི་ཁ་ཤས་དེ་གི་འདུག་རོ། ང་རང་ཚོ་ཡིག་ཆ་ལྟ་དགོས་རེད། གལ་ཆེན་པོ་རེད། དེ་བདེན་པ་རེད་རོ། ད་ང་རང་ཚོ་ཅ་ལག་ཅིག་ང་ཚོ་ཉོ་བ་ཡིན་ན། ད་ང་ཚོ་ཚོང་ཁང་ཅིག་བརྒྱབ་པ་ན་མ་རྩ་ཅིག་དགོས་རེད་བ། དེ་ང་རང་ཚོ་གི་དེ་ཡིག་ཆ་དེ་ང་རང་ཚོ་མ་རྩ་ནང་བཞིན་དེ་ཡིན་ན་ཡིག་ཆ་ཚང་མ་ལྟ་དགོས་ན་ག་རེ་རེད། ང་རང་ཚོ་རིག་པ་འཕེལ་ཡ་དང་ཡར་རྒྱས་འགྲོ་ཡ་ལ་ཞེ་པོ་ཕན་གྱི་ཡོད་རེད། ད་ཁ་ཅིག་གིས་རང་གི་ཡིག་ཆ་མ་གཏོགས་ཡང་ཡིན་མིན་ལྟ་མ་དགོས་མཁན་དེ་འདྲ་བསམ་བློ་འཁྱེར་བསྡད་མཁན་ཅིག་ད་ནི་ང་རང་མི་ཚེ་གི་དེ་འདྲ་མཐོང་མ་སོང་རོ། ད་ཡིན་ག་རེ་མང་ཆེ་གི་ལྟ་གི་འདུག་སུས་ན། ད་ང་རང་ཚོ་གི་ནི་སྡེ་ཚན་གསུམ་ཡོད་རེད། སྡེ་ཚན་གསུམ་ནང་ལོགས་ལ་ང་རང་ཚོ་གི་ད་དཔེར་ན་དེ་ག་རེ་ག་འདྲ་ཧ་གོ་གི་འདུག་རེད། དམ་བཅའ་ར་དམ་བཅའ་ཅིག་ནི་ཚོགས་འོང་དུས་ལུང་ཅིག་དྲངས་འོང་དུས་ང་རང་ཚོ་ནི་ཁོ་ཚོ་ཡིག་ཆ་ང་རང་ཚོ་ཡིག་ཆ་ནི་ལྟ་གི་མེད་པ་ན་ལུང་དེ་དྲངས་ཡོང་མ་རེད་བ། ཁོ་རང་ག་རེ་ཟེར་ན་ལུང་དེ་འདྲ་དྲངས་འོང་དུས་ང་ཚོ་ཡིག་ཆ་གི་ལུང་དེ་ང་རང་ཚོ་དྲངས་གི་འདུག་དེ་ཁྱེད་རང་ཚོ་ཡིག་ཆ་ནང་ལ་མེད་པ་རེད་བས་དེ་དྲི་བ་བསྐུར་དགོས་འདུག་དེ་ང་རང་ཚོ་ལྟ་དགོས་ཧ་ཅང་གལ་ཆེན་པོ་རེད་རོ། མ་ལྟ་བས་ནས་ང་རང་ཚོ་གྱོང་ཞིག་བསྡད་ཀྱི་འདུག་རོ། དེ་རེད། ནས་ད་ལྟ་དྲི་བ་མཐའ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ང་ཚོ་ད་ལྟ་དེ་ཉམས་ལེན་བྱེད་སྟངས་ཅིག་འདུག་ཨ། དང་པོ་དུས་ད་ལྟ་ད་རེས་དེ་ཚོ་ལ་དེ་ཡོང་ཐུབ་མ་རེད་དེ། ཉམས་ལེན་གཙོ་བོ་གཙོ་བོ་བྱེད་ཚུལ་ག་བ་ནས་འགོ་བཙུགས་ཡོད་རེད་ནི། དང་པོ་དང་པོ་བྱེད་དུས་ཉམས་ལེན་བྱེད་སྟངས་འདྲ་བོ་ག་འདྲ་ཡོད་རེད། ཨ་ནི་ག་བ་ནས་འགོ་བཙུགས་ཡོད་རེད། དེ་སྐོར་ལ་ཅིག་ཞུ་ར་ན། འོ་ད་དེ་རེད། ཉམས་ལེན་ལ་དེ་འོ་ཁྱེད་རང་དེ་ཡང་དྲི་བ་དེ་དཔེ་ཡག་པོ་ཅིག་སླེབས་སོང་རོ། ཉམས་ལེན་ལ་དེ་འདི་རེད། ད་དང་པོ་ད་ང་རང་ཚོ་གི་དཔེར་ན་ས་བསྡུས་གྲྭ་ནས་ང་རང་ཚོ་སྦྱངས་ཡོད་རེད། ག་ལེ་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 སྦྱངས་ཡོད་རེད་རོ། ད་སྦྱངས་ཡོང་དུས་ད་ཉམས་ལེན་གྱི་ད་ང་རང་ཚོ་ཉམས་ལེན་ད་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ཡག་པོ་ཆགས་མི་འདུག་ལབ་ཡོང་དུས་ད་གཞུང་གཟིགས་དུས་ད་དེ་འཚོ་བ་དེ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ང་ཚོ་ལྟ་དགོས་རེད། ད་ང་ཚོ་བསྡུས་གྲྭ་ནས་ང་ཚོ་བསྡུས་གྲྭ་ནས་ག་རེ་སྦྱང་ཁ་ཏ་མ་ན་སྐར་མ་ལ་ཡ་དེ་སྦྱང་ཡ་དང་ཨ་ནི་ང་ཚོ་བློ་རིག་ལབ་དུས་ག་ཚོད་ཨ་ནི་བློ་ཡི་རྣམ་གཞག་ཆ་ཚང་སྦྱངས་ཚར་བ། རྟགས་རིགས་ལབ་དུས་ག་ཚོད་རྟགས་རྒྱུ་མཚན་བཀོད་ཡ་ཆ་ཚང་སྦྱངས་ཚར་བ། ད་གཞུང་ཡང་ན་གཞུང་སར། གཞུང་སར་སླེབས་འོང་དུས་ད་དངོས་གནས་དྲང་གནས་ཀྱི་ད་ང་རང་ཚོའི་ནང་ལོགས་ལ་དེ་དངོས་གནས་དྲང་གནས་ཀྱི་ད་འདུག་མི་འདུག་ལ་ད་གཞུང་བཤད་འོང་དུས་ད་འདུག་སེམས་སྐོར་ལ་རྐྱང་རྐྱང་བཤད་འོང་ར། སེམས་སྐོར་ལ་བཤད་པ་སངས་རྒྱས་ཀྱི་ད་མཛད་རྣམ་དངོས་གནས་གང་ལ་སླེབས་ཚར་ད། དེ་སྐབས་སུ་ང་རང་ཚོ་ད་དངོས་གནས་དྲང་གནས་བསམ་བློ་ཡག་པོ་ཞིག་དང་ད་དངོས་གནས་དྲང་ང་ཚོ་དངོས་གནས་ཅིག་ཕན་གྱི་འདུག་ཕན་གྱི་མི་འདུག་ད་ང་རང་དེ་སྐབས་སུ་ད་དངོས་གནས་དྲང་གནས་དགོས་མེད་གཙོ་བོ་དེ་གཞུང་འགོ་བཙུགས་དུས་ནས་ཉམས་ལེན་དེ་དེའི་རིམ་པ་དེ་འགོ་བཙུགས་འགྲོ་གི་རེད། དེ་འདི་རེད་ལ། དེ་ནས་ང་གཉིས་ཀྱི་ངང་དུ་ཅིག་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡིན། ལགས་སོ། རྗེས་མ་ཡིན་ནས་དེ་འདྲའི་ནས་ང་གཉིས་ཡང་མཉམ་ཞུགས་བྱས་ནས་ནས་དེ་འདྲའི་ཅིག་བགྲོ་གླེང་ཚོགས་འདུ་ནས་སྨོན་ལམ་ཞུ་གི་ཡོད། ལགས། ནས་རྒན་བཀའ་དྲིན་ཆེ་ཐུགས་རྗེ་ཆེ། རྒན་གྱི་ཡུ་ཊུབ་ཀྱི་མིང་ད་འདི་ཅིག་ཞུ་རོགས་གནང་། གཞན་ཕན་བཤད་སྒྲུབ་གླིང་། གཞན་ཕན་བཤད་སྒྲུབ་གླིང་ཟེར་ཡང་སབ་སི་ཀ་རའིབ་དང་ལའིཀ་དེ་འདྲ་ནས་བཏང་རོགས་གནང་། ནས་ལེའུ་རྗེས་མ་ལ་ནས་ངས་ནས་དེ་ནས་ཅིག་ཡིན། ཐུགས་རྗེ་ཆེ་བཀའ་དྲིན་ཆེ།